རྣམ་པ་ཚོ་སྐུ་ཁམས་བཟང་། འདི་ག་ཨ་རི་རླུང་འཕྲིན་ཁང་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གཉིས་ཟུང་འབྲེལ་གྱི་ཐོག་ནས་གཉེར་བཞིན་པའི་བོད་ཀྱི་ཆབ་སྲིད་བཙོན་པའི་ངོ་སྤྲོད་ཀྱི་ལེ་ཚན་འདི་ནང་ང་ཚོས་མུ་མཐུད་བོད་ཀྱི་ཆབ་སྲིད་བཙོན་ཟུར་རྒན་སྟག་སྣ་འཇིགས་མེད་བཟང་པོ་ལགས་རྒྱ་ནག་གཞུང་གི་བཙོན་འོག་ཏུ་མི་ལོ་32བཙོན་ཁང་དུ་བཞུགས་པའི་རྗེས་མཐར་ཁོང་བཙོན་གྲོལ་ཇི་ལྟར་བྱུང་ཡོད་མེད་སྐོར་ངོ་སྤྲོད་ཞུ་གི་ཡིན། ཨ་རི་ལ་ཕྱིན་ནས་ཚུར་ལོག་ཡོང་གི་མེད་ཟེར་ནས་ཡི་གེ་བྲིས་ས། ཨ་ནི་ང་ལམ་སང་སེམས་ནང་དཔེ་དངངས་སྐྲག་རེ་ཞིག་སྐྱེས་སོང་། ད་དེ་འདྲའི་ག་རེ་ཡིན་ན་ཡ་མཚན་རེད། ང་དང་པོ་ཐོག་མ་བཙོན་ཉེས་དོན་ཉེས་གསོག་ནི་གལ་མེད། དེ་འདྲ་སོང་ཙང་ད་ང་དོན་ག་ལྷག་ག་ང་སྒེར་གཅིག་གི་ཨ་ནི་ཁེ་ཕན་ཆེན་པོ་ཞིག་ཐོབ་ཡོང་དུས་སྒང་ད་བཙོན་ཁང་ནང་སླེབས་སུ་ཁེ་ཕན་ཆེན་པོ་རུ་བརྩི་དགོས་པ་རང་སྒེར་ཐོབ་བྱས་ན་འདི་ཐོབ་ཡོང་པ་སྒང་ད་ང་ཚུར་ལོག་གི་མེད་ཟེར། ཨའོ་དེ་འདྲ་བྱས་ན་ད་རང་གིས་རང་ལ་དཔེ་རྒྱང་འབུད་བཏང་པའི་བཟོ་འདྲ་ཞིག་ཁྱད་མཚར་ཅིག་འདུག་དེ་འདྲ་སོང་ཙང་ད་འདི་རང་ད་ང་ཁས་ལེན་རབ་བྱེད་ཐུབ་མི་འདུག་ཡིན་ནའི་ད་ད་ལྟ་ལམ་སང་བཤད་ཡག་གི་ཡོད་མ་རེད། ད་རང་ཉིད་སྲིད་དབང་སྒེར་འཛིན་འོག་ཚུད་པ་རེད། དེ་ཙང་ད་ང་བསམ་བློ་ཞིག་བཏང་བཅུག་རོགས་གནང་། ཨ་ནི་དེའི་ཐོག་ལ་ཚུར་བསམ་བློ་ཞིག་བཏང་བྱས་ཨ་ནི་ལན་རྒྱག་གི་མིན། ད་ལྟ་ང་ལན་རྒྱག་ཐུབ་མི་འདུག་འོ་འདུག་སེ་དེ་ལོ་གཅིག་ཙམ་ཅིག་བསམ་བློ་བཏང་བཅུག་སོང་། དེ་ནས་ཉི་མ་གཅིག་ཡོང་བྱས་ཨ་ནི་འདི་འདྲ་ཟེར་གྱི་འདུག་འདི་འདྲ་ཟེར་བ་སྒང་ད་ང་འདི་བྲིས་གསལ་པོ་བཤད་དགོས་རེད། ང་འདི་བྲིས་ཐུབ་མི་འདུག་ལབ་ཡིན་པས། ཨ་ནི་གླག་རྒོད་ཅིག་གི་འགོ་ཁྲིད་དེ་བོད་རིགས་རེད་པ། ཁོ་རང་རླུང་ལངས་བྱས་ཨ་དེ་འདྲ་ཐུག་ཁྱོད་ད་ཁྱོད་རང་ཉེས་པ་བཏང་གི་ཡིན་ཟེར་གྱི་ཡོད་མ་རེད། ཨ་ནི་དེ་འདྲ་བས་ཁས་ལེན་བྱེད་མ་ཐུབ། ཁྱེད་ཚོ་འོ་ན་ཨ་རིར་འགྲོ་གི་མེད་ཟེར་བྲིས་ས། ཨ་ནི་ལ་ཐུགས་རྗེ་ཆེ། དེ་འདྲ་སྐྱབས་འཇུག་གནང་བ་ཡག་པོ་རེད། ད་ང་ཨ་རིར་འགྲོ་གི་མེད་ཟེར་ཡི་གེ་བྲིས་པས། ད་ལྟ་ཇོ་ཁྱིམ་ཟེར་ཡ་དེ་ནི་ངའི་སྤུན་ཀྱག་ནང་ལ་ལྷ་ས་རང་ལ་བསྐོངས་བྱས། ཨ་ནི་ཁོ་རང་ང་ལ་ད་ཁྱོད་རང་ཨ་རིར་འགྲོ་གི་ཡིན་པ་མིན་པ་ང་ཚོ་ཕྱིན་པ་ཡིན་ན་དེ་ནི་བས་ཁྱོད་རང་ནད་བཅོས་བྱེད་ཡ་ལ་སོགས་པ་དེ་ཚོ་རོགས་རམ་བྱེད་ཀྱི་ཡིན། དེའི་ཁྲོད་དུ་ང་རྐང་བཙུགས་ནས་ངས་དེ་བོད་ལ་ཡོང་པ་རེད། ཨ་ནི་ཁྱོད་རང་བསམ་བློ་ག་འདྲ་བཏང་ག་ཟེར་ན་ཁོ་རང་ཡོང་ད་ཁྱེད་རང་ཁྲིད་ཀྱི་རེད་པས་ཟེར། ཁྲིད་ཀྱི་རེད་ཁྲིད་ཀྱི་རེད་ཟེར། ཨ་ནི་ཁྲིད་པ་ཡིན་ན་ང་ཆ་རྐྱེན་གང་ཡང་བཞག་ཡ་མེད། འདྲ་ཡིན་ཙང་ཨ་ནི་ཁྱེད་རང་ཆ་རྐྱེན་མེད་པའི་ཐོག་ནས་ང་ཁྲིད་པ་ཡིན་ན་ང་ད་ག་རང་ཡོང་གི་ཡིན་ཟེར་བྱས་འདུག་ཐག་གཅོད་བྱས་བྱས། ཨ་ནི་ཁོ་རང་གིས་དེ་ཚོ་ད་ང་ཚོ་ལོ་རྒྱུས་དེ་ང་རའི་མི་ཚེའི་ལོ་རྒྱུས་ནང་ལ་ཡི་གེ་དེ་གང་ག་རྒྱབ་ཤག་སྤྱི་ལོ་2002སྤྱི་ཟླ་3པའི་ནང་རྒན་འཇིགས་བཟང་ལགས་བཙོན་ཁང་ནས་ཐོན་རྗེས་ཟླ་བ་3ཕྱིན་པའི་མཚམས་སུ་རྒྱ་ནག་གཞུང་གིས་རྒན་འཇིགས་བཟང་ལགས་ཨ་རིར་གཏོང་རྒྱུའི་ཐག་གཅོད་ཟིན་པ་དང་། འགྲོ་ཁར་རེ་བ་གང་ཞིག་ཡོད་ཀྱང་བཏོན་ན་འགྲིག་གི་རེད་བཤད་པའི་སྐབས་སུ་རྒན་འཇིགས་བཟང་ལགས་ཀྱིས་རེ་བ་གང་ཞིག་བཏོན་ཡོད་པའི་སྐོར་ཁོང་གི་སྐུ་ཚེའི་ལོ་རྒྱུས་དྲིས་ལན་གྱི་ཚུལ་དུ་བཀོད་པ་ཆབ་སྲིད་བཙོན་ཟུར་སྟག་སྣ་འཇིགས་མེད་བཟང་པོའི་མི་ཚེའི་མྱོང་ཚོར་ཞེས་པ་དེའི་ནང་འདི་ལྟར་གསལ་འདུག་རེ་བ་གཅིག་ཞུ་རྒྱུ་ཡོད་པ་དེ་ནི་མ་ཕྱིན་གོང་གདན་ས་སེ་འབྲས་དགའ་གསུམ་ལ་མཆོད་མཇལ་ཞིག་གཏོང་ཐབས་ཡོང་བ་དང་། དེ་ལྟར་མ་བྱུང་ཚེ་ལྷ་ལྡན་གཙུག་ལག་ཁང་དང་ཕོ་བྲང་པོ་ཏཱ་ལ། ནོར་བུ་གླིང་ག་གསུམ་ལ་མཆོད་མཇལ་ཞིག་ཁྲིད་རོགས་གནང་ཞེས་ཞུས་པ་ཡིན། གཙུག་ལག་ཁང་ལ་མཆོད་མཇལ་ཁྲིད་ཆོག་འོན་ཀྱང་གདན་ས་སེ་འབྲས་དགའ་གསུམ་དང་རྩེ་ལ་འགྲོ་རྒྱུ་ཡོང་གི་མ་རེད་ཟེར། ཚེས་7གྱི་ཞོགས་པར་ཉེན་རྟོག་པའི་རླངས་འཁོར་ཞིག་སླེབས་ཏེ་ལྷ་ལྡན་གཙུག་ལག་ཁང་ལ་མཆོད་མཇལ་ཁྲིད་པ་དང་ཞོར་དུ་ནོར་བུ་གླིང་གར་ཁྲིད་བྱུང་། དེ་ནས་ཕོ་བྲང་པོ་ཏཱ་ལའི་ཐང་ཆེན་ལ་ལྟ་སྐོར་དང་འཆམ་འཆམ་ལྟ་བུར་ཁྱུག་ཙམ་ཁྲིད་བྱུང་། ཟླ་བ་7པའི་ཚེས་10ཉིན་གྱི་ཆུ་ཚོད་2དང་ཕྱེད་ཀ་ཙམ་ལ་ཉེན་རྟོག་ཐིང་གི་མི་ཞིག་དང་སྤྱི་བཏང་གི་ཉེན་རྟོག་པ་གཉིས། སྨན་པ་ཡིན་ཞེས་རྒྱ་མི་གཅིག་བཅས་ང་རང་ལེན་པར་སླེབས་བྱུང་། ང་རང་སྤུན་མཆེད་ཀྱི་ནང་ནས་ཐོན་སྐབས་སྐབས་དེར་སྤུན་མཆེད་རྣམས་རྒྱ་དམར་བཙན་ཤུགས་ཆེ་བས་དགའ་སྐྱེལ་བྱེད་རྒྱུ་ལྟ་ཅི། ཐ་ན་ཁ་བཏགས་ཤིག་ཀྱང་གཡོག་ཐབས་མེད་པར་ཁུ་སིམ་པོའི་ངང་མིག་མཆི་མས་ཁེངས་ནས་སྡོད་རྒྱུ་རེད། དེའི་སྐབས་ང་རང་ཡང་མིག་མཆི་མས་ཁེངས་ཤིང་མགྲིན་པ་ནང་ནས་ག་ལེར་བཞུགས་ཟེར་བ་ཙམ་ཡང་བཤད་མ་ཐུབ་པར་ལམ་སེང་རླངས་འཁོར་ནང་བཅུག་ནས་ཁྲིད་བྱུང་། ལྷ་ས་ནས་སྙེ་ཐང་དང་གནམ། འཇང་། ཆུ་ཤུལ། ལྕགས་ཟམ་བརྒྱུད་སྐྱིད་ནག་དང་གོང་དཀར་སྐྱིད་གཤོངས་གནམ་ཐང་དུ་འབྱོར། གནམ་གྲུའི་སྒེའུ་ཁུང་ནས་བོད་ཀྱི་རི་ཆུ་མཚོ་གསུམ་མཐོང་སྐབས་མིག་ཆུ་རང་དབང་མེད་པར་ཤོར་བྱུང་། སྐབས་དེ་ངའི་ཉེ་འཁྲིས་སུ་ཡོད་པའི་ཉེན་རྟོག་པ་དེ་དག་གིས་ལྟད་མོ་ལྟོས་ཞེས་བརྗོད་ཀྱང་ལན་འདེབས་གང་ཡང་མ་བྱས་པར་ཁུ་སིམ་པོར་བསྡད་པ་དང་། མཚམས་མཚམས་སུ་མཚོ་ཆེན་པོ་དེ་རིགས་མཐོང་རྒྱུ་འདུག་པས། སྐབས་དེ་ངའི་སེམས་ནང་དུ་ཨ་ཁ། ད་ནི་ང་ཕ་ཡུལ་བཞག་ནས་འགྲོ་གི་ཡོད་བསམ་ནས་སེམས་ཧ་ཅང་གི་སྐྱོ་བོ་བྱུང་། རྒན་འཇིགས་བཟང་ལགས་ཨ་རིར་འབྱོར་བའི་རྗེས་སུ་བོད་དོན་ཞུ་གཏུག་དང་ཨ་རིའི་གནད་ཡོད་མི་སྣ་མཇལ་འཕྲད་གནང་འགོ་བཙུགས་ཡོད་ཀྱང་། སྐབས་དེའི་ཁོང་གི་དགུང་ལོའི་བབ་དང་སྐུ་གཟུགས་ཀྱི་གནས་སྟངས་ལ་བརྟེན་བྱས་སུད་སི་ནང་དུ་སྐྱབས་བཅོལ་དུ་ཕེབས་དགོས་བྱུང་། སྤྱི་ལོ་2002ཀྱི་སྤྱི་ཟླ་10པའི་ནང་སུད་སི་གི་ཉེ་འཁྲིས་སུ་ཆགས་པའི་རྒྱལ་ཁབ་ཨོ་སི་ཀྲོ་ལི་ཡའི་ནང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་གནང་གཏན་འཁེལ་བར་བརྟེན། རྒན་འཇིགས་བཟང་ལགས་ལོ་ངོ་43གྱི་རྗེས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསེར་ཞལ་མཇལ་རྒྱུའི་གོ་སྐབས་བྱུང་ཡོད་པ་དང་། གནད་དོན་དེ་དང་འབྲེལ་བའི་སྐོར་ཁོང་གིས་དེབ་དེའི་ནང་འདི་འདྲ་ཞིག་བཀོད་གནང་འདུག་སྤྱི་ལོ་2002ཀྱི་སྤྱི་ཟླ་10པའི་ཚེས་5ཉིན་གཟིམ་ཆུང་མཇལ་ཁ་ཞུ་རྒྱུའི་སྐལ་བཟང་ཐོབ་སྟེ། ཐོག་མར་སྐུ་མདུན་དུ་བཅར་སྐབས་དགའ་སྐྱོ་འདྲེས་མེད་ཀྱི་མིག་ཆུ་ཤོར་བྱུང་། ཐོག་མར་བོད་རང་གི་འགྲོ་ལུགས་ལྟར་གུས་ཕྱག་འཚལ་སྐབས་གོང་ས་མཆོག་གིས་ཕྱག་མ་འཚལ་བར་ཡར་ཤོག་ཅེས་གསུངས་བྱུང་། ཡར་བཅར་སྐབས་རྐུབ་སྟེགས་ཤིག་གི་ཐོག་ཏུ་སྡོད་ཅེས་གསུངས་བྱུང་ཡང་། ང་རང་རྐུབ་སྟེགས་ཐོག་མ་བསྡད་པར་ས་གདན་སྟེང་དུ་སྐྱིལ་ཀྲུང་གིས་བསྡད་པ་ཡིན། སྐབས་དེའི་མཇལ་ཁ་ཧ་ཅང་གི་ཡག་པོ་བྱུང་བ་དང་བཀའ་མོལ་ལྷོད་ལྷོད་ཞུ་རྒྱུའི་སྐལ་བཟང་གི་གོ་སྐབས་ཤིག་ཐོབ་བྱུང་། དེ་དུས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཙོ་བོར་བཙོན་ཁང་ནང་དུ་སྡོད་སྐབས་དཀའ་ངལ་གང་དང་གང་ཞིག་བྱུང་མིན་དང་། དཀའ་ངལ་དེ་དག་ལ་གདོང་ལེན་ཇི་ལྟར་བྱས་ཏེ་སེལ་མིན་གྱི་སྐོར་བཀའ་འདྲི་གནང་ཞིང་། ངས་དཀའ་ངལ་ཧ་ཅང་ཆེ་ལ། གཙོ་བོ་བཙོན་དུ་སྡོད་སྐབས་འགྲོ་བ་མིའི་ཐོབ་ཐང་མེད་པ་དང་། ལྷག་པར་དུ་ཆབ་སྲིད་བཙོན་པ་དེ་དག་ལ་མི་གྲས་སུ་མི་འཇོག་ཞིང་། མི་གྲས་སུ་མ་བཞག་པར་བརྟེན་བདག་སྤྲོད་ཡག་པོ་ཞིག་མི་བྱུང་བའི་གནས་ཚུལ་རྣམས་དང་། དེ་མིན་ད་དུང་བཙོན་པ་མང་པོ་ཞིག་ཁྲིམས་ཆད་ཀྱི་བཙོན་དུ་ཡོད་པ་དེ་དག་གི་སྐོར་སྙན་སྒྲོན་ཞུས་པ་དང་ཆབས་ཅིག་མཉམ་འབྲེལ་རྒྱལ་ཚོགས་སོགས་སུ་དེའི་སྐོར་བཀའ་མོལ་གནང་བའི་སྐྱབས་འཇུག་ཞུས་ཏེ། མིང་ཐོ་ཁ་ཤས་ཤིག་ཡོད་པ་རྣམས་ཕུལ་བ་ཡིན། སྐབས་དེ་༸གོང་ས་མཆོག་གིས་ང་གཉིས་མཉམ་དུ་པར་ཞིག་བརྒྱབ་དགོས་ཞེས་གསུངས་ནས། ཁོང་གིས་ཐུགས་རྗེའི་བྱིན་རླབས་ཅན་གྱི་ཕྱག་ཕྲེང་གི་མཇིང་པར་འཁྱུད་ནས་མཉམ་དུ་པར་ཞིག་སྒྲོན་པའི་སྐབས་སུ། ང་ནི་མིག་ཆུ་ཤོར་ནས་ཁ་ནས་སྐད་ཆ་ཡང་མི་ཐོན་པར་གྱུར། རྒྱ་ནག་གཞུང་གི་བཙོན་འོག་ཏུ་དུས་ཡུན་རིང་ཤོས་བཞུགས་མཁན་བོད་ཀྱི་ཆབ་སྲིད་བཙོན་ཟུར་རྒན་སྟག་སྣ་འཇིགས་མེད་བཟང་མོ་ལགས་དགུང་གྲངས་91ཐོག་སུད་སི་ནང་དུ་སྐུ་ཚེའི་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་ཡོད་པ་རེད། ཐེངས་འདིར་ང་ཚོས་བོད་ཀྱི་ཆབ་སྲིད་བཙོན་པའི་ངོ་སྤྲོད་ཀྱི་ལེ་ཚན་འདི་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་ཆེ།